ད་ལན་རྒྱག་ཀ་ཅིག་ཤིང་ཀུ་ཡང་དེ་མི་རྟག་མྱུ་གུ་བདེན་པར་གྲུབ་པའི་ཀ་ཅིག་ཤིང་ཀུ་ཡང་ན་ཆོས་ཅན། གང་དུ་སྣང་བའི་ངོ་བོར་གྲུབ་པས་སྟོང་པ་རྟོགས་པར་ཐལ། དེ་གི་སྟེང་དུ་རྟོགས་པའི་ཕྱིར། ད་ལན་རྒྱག་ཁྱེད་རང་ལན་རྒྱག་ད་ལན་རྒྱག་རྟེན་འབྲེལ་དང་མྱུ་གུ་བདེན་པར་གྲུབ་པའི་ཤིང་ཀུ་ཡང་དག་ཆོས་ཅན། རྟེན་འབྲེལ་སྟེང་དུ་གང་དུ་སྣང་བའི་ངོ་བོར་གྲུབ་པས་སྟོང་པ་མ་རྟོགས་པར་ཐལ། དེའི་ཕྱིར། ས། གང་དུ་སྣང་བའི་ངོ་བོར་གྲུབ་པས་སྟོང་པ་རྟོགས་པར་ཐལ། གང་དུ་སྣང་བའི་ངོ་བོར་གྲུབ་པས་སྟོང་པ་རྟོགས་པར་ཐལ། དེ་གི་སྟེང་དུ་རྟོགས་ཡོད་མ་རེད། ལན་རྒྱག་གང་དུ་སྣང་བའི་ངོ་བོར་གྲུབ་པས་སྟོང་པ་རྟོགས་པར་ཐལ། རྟེན་འབྲེལ་ཞེས་རྟོགས་པའི། ཁྱབ་པ་མ་ཤེས། རྟེན་འབྲེལ་དེ་དག་གང་དུ་སྣང་བའི་ངོ་བོར་གྲུབ་པས་སྟོང་པ་རྟོགས། གང་དུ་སྣང་བའི་ངོ་བོར་གྲུབ་པས་སྟོང་པ་རྟོགས་པས་མ་ཁྱབ། འདོད། ད་མྱུ་གུའི་སྟེང་དུ་རྟོགས་ན་མ་ཁྱབ་ཐལ། ཅིའི་ཕྱིར། ཅིའི་ཕྱིར་མ་ཁྱབ་ཐལ། རྟེན་འབྲེལ་གྱི་སྟེང་དུ་རྟོགས་ན་མ་ཁྱབ་པ་གང་ཚང་མི་ཤར། མ་ཁྱབ་སྟེ། རྟེན་འབྲེལ་གྱི་སྟེང་དུ་རྫུན་པ་རྟོགས་པ། རྟེན་འབྲེལ་གྱི་སྟེང་དུ་རྫུན་པ་རྟོགས་པ། ཡོད་མ་རེད་ཟེར། རྟེན་འབྲེལ་གྱི་སྟེང་དུ་རྫུན་པ་རྟོགས་པ་ཡོད་རེད། ངས་ཐང་དུས། ངས་ཐང་དུས། རྟེན་འབྲེལ་གྱི་སྟེང་དུ་རྫུན་པ་རྟོགས་པ་ཡོད་པར་ཐལ། ཡོད་ན། ཆོས་ཡིན་པར་ཐལ། ཡིན་པའི་ཀུན་རྫོབ། ཡོད་པའི་ཕྱིར། ཅིའི་ཕྱིར། མ་ཡིན་ཏེ། ཆོས་ཀྱི་ཀུན་རྫོབ་འཇིག་རྟེན་ལ་གྲགས་པའི་རྫུན་པ་རགས་པ་ཅིག་གྲུབ་ཡ་འདུག་ཨ། ཁྱབ་པ་མ་ཕྱིན། ཁྱབ་པ་མ་བྱུང་ན། རྟེན་འབྲེལ་ཆོས་ཅན། ཁྱོད་ཀྱི་སྟེང་དུ་རྫུན་པ་རགས་པ་ཅིག་གྲུབ་ན་ཤོག་ཆོས་ཡིན་མཁན་གཅིག་སྟེང་དུ་གྲུབ་ཡ་ཡོད་པས། ཨོ་ཁེ། ད་ཁྱོད་ཡིན་མཁན་གཅིག་ལ་གྲུབ་རྒྱུ་ཡོད་ན། ཡང་ཁྱོད་ཀྱི་སྟེང་དུ་གྲུབ་རྒྱུ་ཡོད་པས་ཁྱབ།